བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་15དང་། ཕྱི་ལོ་2017ལོའི་ཟླ་བ་2པའི་ཚེས་པ་10གཟའ་པ་སངས་ཡིན་པ་དང་། གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་བཞིན་ཡོད་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གྱི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་རྒྱལ་ས་ལྡི་ལིར་འདས་པའི་ཉིན་གྲངས་དྲུག་རིང་གཙོ་བོ་རྒྱ་གར་གྱི་ཆེས་མཐོའི་མི་སྣ་དང་། མཐོ་སློབ་དང་སློབ་གྲྭའི་སློབ་ཕྲུག་བཅས་རྒྱ་གར་མང་ཚོགས་ཁྲོད་ལ། དེང་གི་དུས་དང་འཚམ་པའི་དགོས་མཁོ་ཧ་ཅང་ཆེ་བའི་རྒྱ་གར་གྱི་གནའ་བོའི་རིག་གནས་ཐོག་རྒྱ་གར་བ་རང་ཉིད་ནས་དམིགས་བསལ་དོ་སྣང་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ད་རེས་རྒྱལ་ས་ལྡི་ལིར་ཚེས་པ་3ནས་8བར་ཁྱོན་ཉིན་གྲངས་དྲུག་རིང་མཛད་འཕྲིན་བསྐྱངས་པ་དང་། ཐོག་མར་ཚེས་པ་3དང་4ཉིན་བི་དྱ་ལོཀ་ཞེས་རྒྱ་གར་གནའ་རབས་ཀྱི་རིག་གནས་དང་། ལེགས་བྱང་སླར་གསོའི་ཐོག་ལ་འབད་བརྩོན་བྱེད་བཞིན་པའི་བསྟི་གནས་ཁང་གི་གོ་སྒྲིག་འོག་རྒྱ་གར་ས་ཁུལ་འདྲ་མིན་དང་དེ་བཞིན་རྒྱ་གར་ཕྱི་ནས་བཅར་བ་སོགས་དོན་གཉེར་ཅན་ཁྱོན་མི་གྲངས་400ལྷག་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་ཆོས་འབྲེལ་མཛད་ཡོད་པ་རེད། སྐབས་དེར་གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་དོན་ད་རེས་ས་གནས་དེར་འཛོམས་པའི་དམིགས་ཡུལ་གཙོ་བོ་ནང་ཆོས་འཆད་ཉན་ཙམ་དུ་མིན་པར་ཆོས་འབྲེལ་འདི་བརྒྱུད་ནས། བདེ་སྐྱིད་ལྡན་པའི་མི་ཚེ་ཞིག་འབྱུང་ཐབས་དང་རྒྱ་ཆེ་ས་ནས་དུས་རབས་21པ་འདི་ཞི་བདེ་དང་འཆམ་མཐུན་ལྡན་པའི་དུས་རབས་ཤིག་ཡོང་རྒྱུར་ཕན་ཐོགས་ཡོང་རྒྱུའི་ཐུགས་རེ་མཛད་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། མུ་མཐུད་ཚེས་པ་5ཉིན་བི་དྱ་ལོཀ་ཚོགས་པ་ད་ག་རང་ནས་གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་མཛད་རིམ་ཞིག་གོ་སྒྲིག་ཞུས་པ་དང་། བཀའ་སློབ་ཞུ་བར་ལྡི་ལི་མངའ་སྡེའི་གཙོ་འཛིན་གཞོན་པ་ཟུར་པ་སྐུ་ཞབས་ནཱ་ཇིབ་ཇང་མཆོག་དང་། དེ་བཞིན་རྒྱ་གར་གྱི་མི་སྣ་ཁག་ཅིག་དང་ན་གཞོན་སློབ་གཉེར་བ་དང་སྤྱི་ཚོགས་ཡར་རྒྱས་ལས་འགུལ་བ་སོགས། ཁྱོན་མི་གྲངས་3000མ་ཟིན་ཙམ་ཞིག་བཅར་བ་མ་ཟད། འཁོན་གདུང་སྐྱབས་མགོན་གོང་མ་རཏྣ་བཛྲ་རིན་པོ་ཆེ་ཡང་ཕེབས་ཡོད་པ་རེད། བཀའ་སློབ་ཀྱི་བརྗོད་གཞི་ནི་དེང་གི་དུས་སུ་རྒྱ་གར་སྤྱི་ཚོགས་ནང་རྒྱ་གར་གྱི་གནའ་བོའི་ལེགས་བྱང་སླར་གསོ་ཞེས་པ་ཡིན་པ་དང་། བརྗོད་གཞི་དང་འབྲེལ་གོང་ས་མཆོག་གིས་རྒྱ་གར་མང་ཚོགས་ལ་སོ་སོའི་ཕ་མེས་ནས་བརྒྱུད་པའི་གནའ་བོའི་རིག་གནས་དང་ལེགས་བྱང་གི་རིན་ཐང་དེ། ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱ་རྒྱུར་རྒྱ་གར་བ་རང་ཉིད་ནས་དོ་སྣང་ཆེ་ཙམ་བྱེད་དགོས་ཅེས་བཀའ་ཕེབས་ཤིང་། འདི་ནི་འཛམ་གླིང་བྱིངས་ལ་ཕན་ཐོགས་ཡོད་པའི་རིག་གནས་ཤིག་ཡིན་ཅེས་བཀའ་ཕེབས་ཡོད་པ་རེད། དེ་བཞིན་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་ཀྱི་གལ་གནད་སྐོར་སོགས་ཐོག་ལ་ཡང་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། I think the 20th century's negligence, firstly, and mistake. You see, in the past, you see, whenever we find some disagreement, some different interest, always thinking how to solve this by force. So that way of thinking still remain in human beings' mind. So beginning of this 21st century, I think still these things happen. So violence never solved by violence, only through sort of friendship, through trust. དེ་རྗེས་ཚེས་པ་6དང་7ཉིན་གཉིས་ལ་ལྡི་ལི་གསར་པར་རྟེན་གཞི་བྱས་པའི། Jesus and Mary ཞེས་པའི་ཡེ་ཤུ་བུ་མོའི་སློབ་གྲྭ་དང་མཐོ་སློབ་སོ་སོར་སློབ་ཕྲུག་སྟོང་ཚོ་ཁ་ཤས་ཤིག་ལ་བཀའ་སློབ་སྩལ་ཡོད་པ་རེད། དུས་རབས་21པའི་གཞོན་སྐྱེས་སློབ་ཕྲུག་དེ་དག་ལ་ཤེས་ཡོན་གྱི་ལམ་ནས་མ་འོངས་སྤྱི་ཚོགས་དེ་བདེ་སྐྱིད་དང་བྱམས་བརྩེ་ལྡན་པ་ཞིག་བཟོ་རྒྱུར་གོ་སྐབས་དང་འགན་གཉིས་ཀ་ཡོད་པ་གསུངས་པ་དང་། གལ་ཏེ་ད་ལྟ་ནས་འབད་བརྩོན་བྱས་ཚེ་མ་འོངས་སྤྱི་ཚོགས་དེ་མ་འདྲ་བ་ཞི་བདེ་ལྡན་པ་ཞིག་ཡོང་རྒྱུའི་གང་ཉིད་ལ་ཡིད་ཆེས་ཡོད་ཅེས་བཀའ་སྩལ་ཡོད་པ་རེད། དེ་དང་ཆབས་ཅིག་གཞོན་སྐྱེས་ཚོར་བདེ་སྐྱིད་ཀྱི་རྩ་བ་བྱམས་བརྩེ་དང་བཟང་སྤྱོད་ཞེས་པའི་བརྗོད་གཞིའི་སྐོར་ལ་ཡང་བཀའ་སློབ་སྩལ་ཡོད་པ་རེད། རྒྱལ་ས་ལྡི་ལིར་མཛད་འཕྲིན་ཉིན་མཐའ་མར་རེས་གཟའ་ལྷག་པའི་ཉིན་ཝི་ཝེ་ཀ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་ཞེས་ཉམས་ཞིབ་བསྟི་གནས་ཁང་ཞིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་ཞབས་ལས་བྱེད་བགྲེས་ཡོལ་ཕེབས་པ་དང་གཞན་སྡེ་མི་སྣ་དམག་སྤྱི་ཟུར་པ་བཅས་དང་། དེ་བཞིན་བྱམས་མགོན་བཀའ་བསྟན་ཏཱའི་སི་ཏུ་རིན་པོ་ཆེ་མཆོག་སོགས་ཁྱོན་མི་སྣ་ཆེ་ཁག་250བརྒལ་བ་རྣམས་ལ། རྒྱ་གར་གྱི་སྲོལ་རྒྱུན་ལེགས་བཤད་དེ་དེང་གི་སྤྱི་ཚོགས་སུ་འབྲེལ་བ་ག་འདྲ་ཞིག་ཆགས་ཡོད་པ་མ་ཟད། དེ་ཕན་ཐོགས་བྱེད་རྒྱུའི་ནུས་པ་ཇི་ཡོད་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་ད་བར་དུ་བོད་མི་ཚོས་རྒྱ་གར་ནས་བརྒྱུད་པའི་གནའ་རབས་ཀྱི་རིག་གནས་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་བྱས་དང་བྱེད་མུས་ཡིན། བོད་མི་ཚོས་གཅེས་ཉར་བྱས་པའི་རིག་གནས་དེ་དག་སྔོན་བྱོན་རྒྱ་གར་མཁན་ཆེན་རྣམ་པའི་སྐུ་དྲིན་ལས་བྱུང་བ་དང་། ལེགས་བཤད་དེ་དེང་དུས་ཀྱི་སྤྱི་ཚོགས་ནང་དགོས་མཁོ་དང་རིན་ཐང་ཆེན་པོ་ཆགས་ཡོད་པ་མ་ཟད། ཚན་རིག་པ་ཚོས་ཀྱང་ཡིད་སྨོན་སྐྱེ་བཞིན་ཡོད་པས། རྒྱ་གར་མང་ཚོགས་ནས་ཕྱི་དངོས་པོ་ཡར་རྒྱས་ཤ་སྟག་ལ་དམིགས་པ་མ་ཡིན་པར། ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་སོ་སོའི་གནའ་རབས་ཀྱི་རིག་གནས་དང་། འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་བཅས་རིག་གཞུང་བཟང་པོ་དེ་དག་ལ་དོ་སྣང་བྱེད་དགོས་པའི་འབོད་སྐུལ་མཛད་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་གི་རྒྱལ་ས་ལྡི་ལིའི་མཛད་འཕྲིན་དེ་སྤྱི་ཡོངས་གང་འདྲ་ཞིག་བྱུང་ཡོད་སྐོར། ཆིབས་ཞབས་སུ་བཅར་བ་ལྡི་ལི་དོན་གཅོད་ཟུར་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་གསུངས་གསལ། རྒྱལ་བ་རིན་པོ་ཆེ་ག་དུས་ཆིབས་བསྒྱུར་གནང་བ་ཡིན་པ་ནས་ མཛད་འཆར་དེ་ཡར་རྒྱས་ལ་འགྲོ་ཡ་དང་རྒྱ་གར་ནང་ལ་ཡ་ད་རྒྱ་གར་གྱི་ད་མི་མང་ཤེས་ཡོན་ཅན་ཤེས་ཡོན་མེད་པ་ད་ག་ནང་བཞིན་དབྱིན་ཇི་གཅིག་ཕོ་མོ་ཁྱད་མེད་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གུས་བཀུར་ཨ་ནི་ཆེ་མཐོང་ཨ་ནི་ད་དགའ་མོས་ཞུ་མ་རེད་པས། དེ་འདྲས་བྱེད་མཁན་དེ་ཞེ་པོ་ཅིག་ད་དཔེ་ག་དུས་ཡིན་ན་ཧང་སང་བྱས་ནས་ཆེ་ལ་འགྲོ་ཡ་རེད་ཤག་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཨན་དྷར་པར་དེཤ་མངའ་སྡེའི་གྲོང་ཁྱེར་བི་ཇེ་ཝ་ར་ནང་ཆིབས་བསྒྱུར་བསྐྱངས་པ་དང་། གྲོང་ཁྱེར་དེར་ཞབས་སོར་འཁོད་སྐབས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་། གཞན་ཡང་ས་གནས་གཞུང་འབྲེལ་མི་སྣ་སོགས་ཀྱིས་ཕེབས་བསུ་ཞུས་ཡོད་པ་རེད། ཐེངས་འདིར་བི་ཇེ་ཝ་ར་དང་ཧའི་དར་བཱད་གཉིས་སུ་མཛད་འཕྲིན་གྱི་གཙོ་བོ་ཏེ་ལང་ག་ན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀེ་ཅན་དྲ་ཤེ་ཁར་རའོ་མཆོག་མཇལ་འཕྲད་མཛད་རྒྱུ་མ་ཟད། སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེ་གཞུང་ནས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་འབུལ་རྒྱུ་དང་། དེ་བཞིན་མངའ་སྡེ་གཞུང་དེའི་གོ་སྒྲིག་འོག་༸གོང་ས་མཆོག་གིས་མངའ་སྡེའི་གཞོན་སྐྱེས་གཙོ་བོར་གྱུར་པའི་མང་ཚོགས་ལ་བཀའ་སློབ་སྩལ་རྒྱུ། གཞན་ཡང་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་གྲོས་ཚོགས་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་དང་། རྒྱ་གར་སྐོར་སྲུང་བའི་སྦྱོང་བརྡར་བསྟི་གནས་ཁང་སོགས་སུ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། ཁ་སང་གཟའ་ཕུར་བུ་ཉིན་ཐེ་ཝན་ནང་འཚོགས་བཞིན་པའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐོག་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་སྟངས་འཛིན་གནང་བའི་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་སྟེ། དཔེ་དེབ་པར་སྐྲུན་ཁང་དེ་ནས་འགྲེམས་སྤེལ་གནང་བའི་བོད་དང་འབྲེལ་བའི་དེབ་ཕྲེང་ཁྱོན་གྲངས་25སྒྲིག་གཤོམ་གྱི་ལམ་ནས་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། 显然，在这些资料里面，西藏人并不认为自己是中国的一部分。所以说，这些西藏的所有的历史档案，在现在在中国的控制，虽然在他的控制下，但都变成最最最绝密的这样一个资料。 རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་25པ་དེ་བཞིན་ཟླ་བ་འདིའི་ཚེས་པ་8ནས་13བར་ཐའེ་པེ་འཛམ་གླིང་ཚོང་འབྲེལ་ཁང་ཆེན་གྱི་ཚོམས་ཆེན་ནང་འཚོགས་བཞིན་ཡོད་པ་དང་། རྒྱལ་ཁབ་59དང་ཐའེ་ཝན་གྱི་པར་སྐྲུན་ཁང་གྲངས་621བཅས་མཉམ་ཞུགས་གནང་འདུག་འདུ་ཚོགས་དེའི་སྐབས་སུ་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གངས་ལྗོངས་དཔེ་སྐྲུན་ཁང་ནས་ཉེ་ཆར་པར་སྐྲུན་གནང་བའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པ་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་སྙན་དེབ་ཁག་གཉིས་དབུ་འབྱེད་བཅས་གནང་ཡོད་པ་རེད། དེ་བཞིན་ཀུན་གསལ་འོད་སྣང་དུས་དེབ་རྩོམ་སྒྲིག་པ་ལྕམ་ལིའུ་ཝུན་ཅུན་ལགས་ཀྱིས་བརྙན་པར་བརྒྱུད་རང་ལུས་མེར་སྲེག་གནང་མཁན་བོད་མི་ཚོའི་དགོས་འདུན་དང་ཞལ་ཆེམས། འབོད་ཚིག་སོགས་ངོ་སྤྲོད་གནང་བ་དང་སྦྲགས། འདི་ལོ་གསུམ་བཅུ་དུས་དྲན་གྱི་ལས་འགུལ་ནང་ཐའེ་ཝན་མི་མང་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་འདུག་རྩོམ་སྒྲིག་པ་ཁོང་དང་ལྷན་དུ་སྐུ་ཚབ་དོན་གཅོད་ནས་སྤྱི་ཚོགས་དྲ་རྒྱའི་ཐད་གཏོང་བརྙན་འཕྲིན་ཐོག་གངས་ལྗོངས་དཔེ་སྐྲུན་ཁང་གིས་དཔེ་དེབ་ངོ་སྤྲོད་གནང་བ་དང་སྦྲགས། བོད་ནང་གི་བོད་མིས་སྔ་ཕྱི་བར་གསུམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཕྱོགས་དང་། བཙན་བྱོལ་ནང་བོད་མིས་གཙོ་བོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ལུགས། བོད་རྒྱའི་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། ཡང་གཟའ་ཕུར་བུ་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་རེག་སི་ཊི་ལར་སན་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་བར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲི་གསུང་འཕྲིན་ནང་དུ་ཨ་རི་ནི་ཁྲིམས་ལུགས་དབང་སྒྱུར་གཙོ་བཟུང་ཐོག་མང་གཙོ་དང་རང་དབང་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་སྟབས། གཞིས་ལུས་བོད་མི་ཚོས་རེ་བ་ཆེན་པོ་བཅོལ་བཞིན་ཡོད་ཅེས་འཁོད་འདུག་པ་མ་ཟད། ཕྱི་སྲིད་དྲུང་ཆེ་ཁོང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་རྒྱ་ནག་ལ་གནོན་ཤུགས་དང་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བཅས་ཞུས་འདུག་ཡང་གཟའ་ཕུར་བུ་ཉིན་འཇར་མ་ནི་རྒྱལ་ས་འབར་ལིན་ནང་དུ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་ཌི་གེར་ལགས་དང་། འཇར་མ་ནིའི་སྲིད་འཛིན་ལྕམ་ཨེང་གེ་ལ་མར་ཀེལ་མཆོག་རྣམ་གཉིས་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་གཙོ་བོ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་མིར་རོགས་པ་ཇི་ལྟར་བྱེད་ཐུབ་མིན་ཐོག་ལ་བཀའ་བསྡུར་གནང་ཡོད་སྐོར། སྲིད་འཛིན་གྱི་མགྲིན་ཚབ་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་བཅས་ཀྱིས་གསུངས་འདུག་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ཡོ་རོབ་གྲོས་ཚོགས་ནང་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དེ་བཞིན་རྒྱ་ནག་ལ་གནད་འགག་ཇི་ཡོད་དང་རྒྱ་ནག་གཞུང་གིས་དྲག་སྤྱོད་པར་གདོང་ལེན་བྱ་རྒྱུའི་སྲིད་བྱུས་ཟེར་བ་དེ་བོད་མི་དང་ཨུ་གུར་བ་མི་རིགས་ཚོར་ཉེན་ཁ་ཇི་ཡོད་སྐོར་ལ་བགྲོ་གླེང་གནང་འདུག་དེ་ཡང་སྦར་སིལ་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཏཱ་ལའི་བླ་མའི་ཡང་སྲིད་གནད་དོན་དེ་བཞིན་རྒྱ་ནག་ལ་གནད་འགག་ཆགས་དགོས་དོན་གང་ཡིན་ཞེས་པའི་བརྗོད་གཞི་ཐོག་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་དང་གྲོས་ཚོགས་འཐུས་མི་ཁག་ཅིག་གིས་བརྗོད་གཞི་དང་འབྲེལ་གསུང་བཤད་གནང་ཡོད་པ་རེད། ཁོང་རྣམ་པས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོར་དམིགས་ནས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ངོས་འཛིན་གནང་ཕྱོགས་ཀྱི་ལམ་ལུགས་ལ་རྩིས་མེད་རྡོག་རོལ་བཏང་ནས་རང་སྣང་གང་དྲན་གྱི་བྱ་སྤྱོད་སྤེལ་བཞིན་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་འདུག་བགྲོ་གླེང་དེའི་ཐོག་དྭགས་པོ་རིན་པོ་ཆེའི་ཡང་སྲིད་ཀྱི་ལམ་ལུགས་ཐོག་མར་བོད་དུ་བྱུང་ཚུལ་དང་བླ་སྤྲུལ་བྱེ་བྲག་པ་ཞིག་གི་ཡང་སྲིད་ཐག་གཅོད་བྱ་རྒྱུའི་དབང་ཚད་སུ་ལ་ལྡན་མིན། ལྷག་པར་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་རྩད་གཅོད་ཞུ་སྟངས་ཀྱི་ལམ་ལུགས་དང་། རྒྱལ་བའི་ཡང་སྲིད་ཀྱི་འོས་བསྡུ་ནང་བདམས་ཐོན་བྱུང་བ་རྣམས་ལ་ཡང་སྲིད་འཁྲུལ་བྲལ་གཏན་འབེབས་ཐག་གཅོད་བྱ་རྒྱུའི་ལམ་ལུགས་ཇི་ལྟར་ཡིན་པ་བཅས་ཀྱི་ཐོག་ལ་གསུང་བཤད་གནང་འདུག་ཡང་དེང་རབས་རྒྱ་ནག་སྤྱི་ཚོགས་སྐོར་གྱི་མཁས་པ་ལྕམ་མཱ་རི་ཧོལ་སི་མན་ལགས་ཀྱིས་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ཚོར་ཤུགས་ཆེན་པོས་ཐེ་ཇུས་བྱེད་བཞིན་པའི་ཕུགས་འདུན་གཙོ་བོ་ནི་བོད་དབང་བསྒྱུར་བྱ་རྒྱུ་དེ་ཡིན་སྐོར་སོགས་གསུངས་འདུག་ སྐབས་དེར་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བགྲོ་གླེང་ལྷན་ཚོགས་སུ་མཇུག་བསྡོམས་གསུང་བཤད་གནང་བའི་སྐབས་སུ། བླ་སྤྲུལ་ཡང་སྲིད་བཙལ་འཚོལ་ལམ་ལུགས་འདི་ནི་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་པ་ལས། རྒྱ་ནག་དམར་པོའི་ལམ་སྲོལ་ཞིག་རྩ་བ་ནས་མིན་པ་དང་། ཕྱི་ལོ་1960་སྐབས་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འབྱུང་འགྱུར་ཏཱ་ལའི་བླ་མའི་བླ་བྲང་རྒྱུན་མཐུད་ནས་གནས་དང་མ་གནས་ཀྱི་མཐའ་མའི་ཐག་གཅོད་དེ། བོད་མི་མང་གིས་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་མ་ཟད། ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སླར་ཡང་དེ་ལྟར་བཀའ་སློབ་ཕེབས་ཡོད་པ་རྣམས་ལུང་འདྲེན་ཞུས་འདུག། བགྲོ་གླེང་ལྷན་ཚོགས་དེའི་ཐོག་གྲོས་ཚོགས་འཐུས་མི་བདུན་གཙོ་བོ་དང་། དེ་བཞིན་གྲོས་ཚོགས་འཐུས་མི་འོག་ཏུ་ཕྱག་ལས་གནང་མཁན་གྱི་ལས་བྱེད་15། ད་ག་ནང་བཞིན་གསར་འགོད་པ་དང་ཆབ་སྲིད་མི་སྣ། གཞུང་འབྲེལ་མིན་པའི་ཚོགས་པ། བོད་དོན་རྒྱབ་སྐྱོར་བ། སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་བཅས་ཕེབས་ཞུགས་གནང་འདུག། ཕྱོགས་མཚུངས་སྦྲ་སིལ་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། Unrepresented Nations and Peoples Organization ཞེས་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་རིགས་མཐུན་ཚོགས། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་འོག། རྒྱ་ནག་གཞུང་གིས་དྲག་སྤྱོད་པར་གདོང་ལེན་བྱ་རྒྱུའི་སྲིད་བྱུས་ཟེར་བ་དེ། བོད་མི་དང་ཡུ་གུར་བ་ཚོ་དཀའ་ངལ་དང་ཉེན་ཁ་ཇི་ཡོད་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གོ་སྒྲིག་གནང་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེའི་ཐོག་ལ་ཡང་སྐུ་ཚབ་ཐོ་མཱས་མཱན་དང་། གོ་སྒྲིག་ཚོགས་པ་དེ་དག་གི་སྐུ་ཚབ། ད་ག་ནང་བཞིན་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། དོན་གཅོད་ཁང་གི་ལས་བྱེད་བཅས་ཕེབས་ཞུགས་གནང་བ་མ་ཟད། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཀྱང་ཕེབས་ཞུགས་གནང་འདུག། གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་ཧི་མ་ཅལ་མངའ་སྡེ་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་གྱི་སྲི་ཞུ་བ་གྲངས་25་ལ་འཛིན་སྐྱོང་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གནང་འགོ་ཚུགས་ཡོད་པ་རེད། སྦྱོང་བརྡར་ཁྲིད་མཁན་ལ་ལོ་ངོ་བཅུ་ཕྲག་གི་ཉམས་མྱོང་ལྡན་པའི་ཧི་མ་ཅལ་མངའ་སྡེའི་གཞུང་ཞབས་མཐོ་གྲས་ཁག་ཅིག་ཆེད་མངགས་གདན་ཞུ་གནང་བ་དང་། བདུན་ཕྲག་གཉིས་ཀྱི་ཟབ་སྦྱོང་དེ་ཚེས་པ་18་ཉིན་ཡོངས་སུ་མཇུག་སྒྲིལ་གྱི་ཡོད་པ་རེད། བདུན་ཕྲག་སྔ་མའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་ཁང་གཉིས་ཀྱི་གོ་སྒྲིག་འོག་རྒྱལ་ཚོགས་སུ་བདུན་ཕྲག་གཅིག་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་དང་། སྐབས་དེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་ཁག་གི་གཏན་འཇགས་སྐུ་ཚབ་དང་། འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོས་དབུས་ཚོགས་མི་ཁག་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་སོགས་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྙན་སེང་ཞུས་ཡོད་པ་རེད། ལས་འགུལ་འདིས་བོད་ཀྱི་གནད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གླེང་སློང་བྱ་རྒྱུའི་གྲོས་གཞིའི་ནང་གནས་ཐུབ་རྒྱུའི་ཐད་གལ་ཆེན་ཞིག་ཆགས་ཡོད་པ་མ་ཟད། རྒྱ་ནག་རང་ཉིད་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་སྟབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་འགན་འཁྲི་ཡོད་པ་དེ་གསལ་སྟོན་ཐུབ་པ་བྱུང་ཡོད་པ་རེད་འདུག། འདི་མཚམས་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། ཡུ་ཊུབ་ནང་དུ་Tibet TV་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་16་དང་སྤྱི་ཟླ་2་པའི་ཚེས་11་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་གཡང་སྒྲུབ་དང་གཡང་འགུགས་བྱེད་པ། གཡང་ཁ་བསྡམས་པ། ཚེ་སྒྲུབ་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཞིང་ལས་ས་བོན་འདེབས་པ། མེ་ཏོག་དང་སྐྱེ་ཤིང་འཛུགས་པ། རྒྱུ་ནོར་ཚུར་ལེན་པ་སོགས་ལ་བཟང་བ་ཡོད། ཡིན་ན་ཡང་མཁར་གྱི་ནང་ཁུལ་ཁང་པ་གསར་པ་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ། ཁང་པའི་མིང་བསྡུ་བ་སོགས་ཁང་པ་དང་འབྲེལ་བའི་བྱེད་སྒོ་ཁག་ངན་པས་གནང་རྒྱུ་མེད། དེའི་ཉིན་བོད་ནང་བྱིའུ་ཅོ་ག་རང་སྐད་འབྱིན། བོད་ཟླ་12་པའི་ཚེས་17་དང་སྤྱི་ཟླ་2་པའི་ཚེས་12་རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་མེ་གཉིས། འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དབང་བསྐུར་བ། རབ་ཏུ་བྱུང་བ། དཔོན་སོགས་གོ་གནས་བསྐོ་བཞག་བྱེད་པ། གོ་གནས་ཀྱི་མིང་བསྡུ་བ། དཔོན་སོགས་མི་ཆེན་མཇལ་འཕྲད་བྱེད་རྒྱུ། ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་སོགས་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་སོགས་བཟང་པོ་ཡོད། ཡིན་ན་ཡང་བ་མིའི་ནང་ཁུལ་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་གནང་རྒྱུ་མེད། འདི་ནུབ་བོད་ནང་ཁ་བ་བབས་ན་ལྷ་བྱར་སེ་སྒོང་སྐྱེ་ཞེས་བོད་ནང་ལོ་ཕྱུགས་ལེགས་པར་འོང་། ཐུགས་རྗེ་ཆེ།